ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་མིག་དམར་ཚེ་རིང་ཟེར་གྱི་ཡོད། ཨ་ནི་བསྡད་ས་དེ་སུའི་ཙར་ལན་ཡིན། ཡིན་ནའི་ད་ལྟ་དེ་དེ་རིང་ཐད་གཏོང་གི་སེམས་འཚབ་དང་དེའི་ཐོག་ལ་ཡ་ཅིག་བཅར་བསྡད་ཡོད། ད་ང་རང་ཚོ་ཨ་མེ་རི་ཀ་ལ་ཡ་ད་མི་ནི་སོ་ཊ་ཟེར་ས་ཆ་དེ་ལ་ཡ་ང་རང་ཚོ་བོད་རིགས་མང་པོ་ཞིག་ཡོད་པ་དང་། འདིའི་ཐོག་ལ་ཡ་ད་ད་ལྟ་བོད་པའི་གི་གཞིས་ཆགས་ཆུང་ཆུང་ཅིག་འགོ་བཙུགས་པའི་གི་འཆར་གཞི་དང་འཆར་སྣང་མང་པོ་ཅིག་ཡོད་པ་འདྲ་ཕལ་ཆེར། ཡིན་ནའི་ལས་དེ་ད་ཁ་སང་སྤྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་ཡ་སྲིད་སྐྱོང་སྤེན་པ་ཚེ་རིང་གིས་དཔེ་མི་སྲིད་ཀྱི་ཁ་གསལ་པོ་ཞེ་པོ་ཅིག་གསུངས་གནང་སོང་། ས་ཨེ་ཀར་80་ཅིག་དང་ཐག་ཆོད་ཚར་བ་དང་། ཨ་ནི་གལ་སྲིད་དེ་དངུལ་དེ་མགྱོགས་པོ་ཅིག་དེ་ག་ལ་འོ་ད་ཐག་མ་ཆོད་པ་ཡིན་ན་ས་དེ་ཤོར་འགྲོ་གི་རེད། དེ་སྐད་ཆ་དེ་ཁོ་རང་གིས་གསལ་པོ་ཞེ་པོ་ཅིག་གསུངས་གནང་སོང་། སོང་ཙང་དེའི་སྐབས་དེ་ལ་ཡང་ང་རང་ཚོའི་སྤྱི་འཐུས་གཅིག་གིས་འདི་ག་ལ་ཡ་འདི་གཙང་མ་ཅིག་རྩ་བ་ཉིད་ནས་མི་འདུག་འདི་ཏག་ཏག་ཅིག་མི་འདུག་འདི་ག་རེ་ཡིན་ནའི་ད་གཅིག་གིས་སྐད་ཡིན་ནའི་རེད། འདི་ལ་ཡ་གཅིག་གིས་དུས་རིམ་ད་དུས་ཚོད་འདི་རྒྱུན་རིང་པོ་ག་ཚོད་ཅིག་ཡིན་པ་ད་གཙང་མ་ཅིག་ཤེས་མི་འདུག་གསུངས་དང་གསུངས། ད་ལྟ་དྲ་རྒྱའི་ནང་ལྟ་ཡ་ཡོད་རེད་བ། སོང་ཙང་ད་ད་ལྟ་ཁ་སང་ཁེ་ཉིན་འདུག་བ་ཡ་ཁྱེད་རང་ཚོ་དེ་ཕ་གིའི་ས་གནས་ལ་ཡ་ཚོགས་འདུ་ཚོགས་བྱས་མི་མང་སྐོང་བྱས་གཅིག་གིས། དེའི་ལས་གཞི་གི་འབྲེལ་བ་ཡོད་པའི་མི་དང་ཨ་ནི་མང་པོ་ཅིག་བྱེད་གནང་འདུག་དེ་ལ་ཡང་ང་ཚོས་ད་ཡག་པོ་ཅིག་དོ་སྣང་བྱེད་ག་ས་ང་ཚོ་ཚང་མ་ལ་ཡང་སེམས་འཚབ་ག་རེ་ཡོད་ཟེར་ན། དངུལ་བོད་གཞུང་ལ་ཡང་ད་ལྟ་དངུལ་གྱི་ད་ཨ་རི་ནས་ཡང་རོགས་ཚོགས་རག་ཡ་དེ་མཚམས་འཇོག་ཆགས་རེད་པ། ཨ་འདི་ག་དུས་ཤིག་ཡང་འགོ་ནས་རག་འགྲོ་ཡོད་དམ་མེད་ད་ལྟ་ང་ཚོ་ཧ་ཚོད་དཔག་ཐེབས་ཐུབ་མ་རེད། གཅིག་བྱས་ན་རག་སྲིད་པ་གཅིག་བྱས་ན་ནི་འདུག་སེ་རང་ལྷག་པ་ཡིན་ན། ང་རང་ཚོ་བོད་གཞུང་ལ་ཡང་ད་ལྟ་མི་མང་ཕྱི་ལོགས་ལ་ཡོད་པའི་མི་མང་ཚོ་གི་དཔྱ་ཁྲལ་ལག་དེབ་ Green Book གི་དངུལ་སྤྲད་དེ་བརྒྱ་ཆ་60་ཅིག་གི་རྩ་ནས་རག་གི་ཡོད་དམ་མེད་ཀྱི་ཐེ་ཚོམ་རེད་འདུག་བ། འདི་ག་ཚོད་རག་དང་མ་རག་གི་དཀའ་ངལ་དེ་འདྲས་ཅིག་ཡོད་པས་དེ་ལས་འདི་དངུལ་དེ་གལ་སྲིད་ཡར་རག་པ་ཡིན་ནའི་ག་ཚོད་རག་པ་དེ་བོད་གཞུང་གི་ལས་བྱེད་པ་ཆ་ཚང་ལ་ཡང་དངུལ་ལྟོ་ལོབ་གཅིག་པོ་གཅིག་གི་ཟླ་བའི་གི་ལྟོ་ལོབ་གཅིག་པོ་གཅིག་གི་འདང་གི་མ་རེད། དེ་འདྲས་ཅིག་ཡོད་རེད་བ། སྐད་ཆ་དེ་འདྲས་ཅིག་འདུག་བ། སོང་ཙང་འདི་ལ་ཡང་སེམས་འཚབ་དང་། ད་ནང་བཞིན་པའི་ཁ་སང་ཕ་གིར་ལ་ཡང་ཚོགས་འདུ་གལ་ཆེན་པོ་དེ་འདྲས་ཅིག་ལ་ཡང་མི་མང་འཛོམས་འཛོམས་དེ་ནི་དཔེ་མི་སྲིད་ཀྱི་མི་མང་ཉུང་ཉུང་རེད་འདུག་བ། དངོས་གནས་དྲང་གནས་འདི་ནང་ལ་ཡང་འགན་འཁྱེར་བསྡད་མཁན་ཚོ་གི་མདུན་ནས་མར་བཀའ་མོལ་གནང་མཁན་དང་ཚོགས་གཙོ་ཕ་གི་ག་ཚོད་རེད་ད་ཕ་གི་གཞིས་ཆགས་ཀྱི་ཨ་ནི་ད་ལས་གཞི་འདི་ལ་ཡང་ཕྱག་ལས་གནང་བསྡད་མཁན་མི་མང་གི་ཚོགས་གཙོ་ཕ་གི་ནང་འདུག་བ། ཕ་ཕྱོགས་ད་ལྟ་དེའི་ཕྱག་ལས་དེ་གཞིས་ཆགས་ཀྱི་དེའི་ཕྱག་ལས་དེ་ལ་བྱས་པ་ནི་ཚོགས་གཙོ་བྱས་ཨ་ནི་ཁོ་རང་ཚོ་གི་འདི་ནང་ལོགས་ལ་བསམ་ཚུལ་ག་འདྲས་ཅིག་བཤད་པ་ཡིན་ན་ཚང་མས་ཀྱི་ཁ་གཅིག་རེད་འདུག་བ། མི་མང་གི་ཚོགས་གཙོ་བྱེད་མཁན་ཚོགས་གཙོ་དེ་ཨ་ནི་རྐང་པ་གཉིས་མ་བཟོ་རོགས་གྱིས། ཨ་ནི་སྤྱི་བཏང་ནས་མ་གཞི་ཁོ་རང་ནས་སྤྱི་པའི་ལས་ཀ་ཅིག་བྱེད་དུས་ག་ལ། ཨ་ནི་ག་སོག་རེད། ལས་ཀ་སོ་སོའི་ལས་ཀ་མཉམ་དུ་སྤྱི་པའི་ལས་ཀ་ཅིག་བྱེད་དུས་དངོས་གནས་དྲང་གནས་དུས་ཚོད་དཔེ་མི་སྲིད་དཀོན་པོ་དང་དུས་ཚོད་ཁག་པོ་ཞེ་པོ་ཅིག་བྱས་བྱས་ཚོགས་འདུ་མང་པོ་ལ་བཅར་མ་ཐུབ་ཡ་དང་བཅར་ཐུབ་ཡོད་མ་རེད་ཟེར་བྱས་འདི་གསུངས་གནང་གི་འདུག་བ། དེ་ཚོ་ཁ་ཡོད་ལག་ཡོད་སྐད་ཆ་རེད་ད། སོང་ཙང་དེའི་སེམས་འཚབ་ག་བ་ལ་ཡོད་ལབ་ན་ང་རང་ཚོ་བོད་གཞུང་གི་དངུལ་ཕོན་ཆེན་པོ་འདི་མཉམ་དུ་ལ་ཡ་ཕ་གིར་ལ་ཡོད་པའི་མི་མང་ཚོ་བརྡབ་གསིག་ཆེན་པོ་ཞིག་འགྲོ་བ་ཡིན་ན། ཨ་ནི་མགོ་ལས་མ་བྱེད་བཟོ་ཡས་ཀྱི་ཉེན་ཁ་རེད་དོ། དེ་གི་སེམས་འཚབ་རང་བཤད་ཀྱི་ཡོད་མ་གཏོགས་དེ་ཡང་དེ་དགའ་མ་དགའ་འདོད་དང་གཅིག་གི་ག་རེ་ཡིན་ནའི་གནས་ཚུལ་ག་རེ་ཡིན་ནའི་རེད་ད། ལས་ཀ་རྒྱ་ཆེན་པོ་དེ་འདྲའི་མི་ལི་ཡན་གྱི་སྐད་ཆ་རེད་མི་འདུག་ཨ་མ་ལགས་ཀྱིས་གསུངས་གནང་གི་འདུག་བི་ལི་ཡན་གྱི་སྐད་ཆ་རེད་འདུག་ས་དེ་དཔེ་མི་སྲིད་པྲོ་ཇེཀ་ཆེན་པོ། དངོས་གནས་དྲང་གནས་ད་དེ་དངུལ་ཕོན་ཆེན་པོ་ཅིག་འགྲོ་ཡས་ཀྱི་དགོས་ཡས་ཀྱི་ལས་ཀ་རེད་འདུག་ཨ་ནི། སོང་ཙང་འདི་ལ་ཡ་ད་ཕ་གིར་ལ་བཞུགས་པའི་མི་མང་ཡིན་ནའི་རེད། ཕ་གིར་བཞུགས་པའི་འགོ་ཁྲིད་ཡིན་ནའི་རེད། ང་རང་ཚོའི་གི་དོན་གཅོད་ཡིན་ནའི་རེད། ཨ་ནི་ང་རང་ཚོའི་གི་CTAགི་འགོ་ཁྲིད་སྲིད་སྐྱོང་གཙོས་པའི་ཚང་མས་གི་གཟབ་གཟབ་ཅིག་མ་གནང་བ་ཡིན་ན། རྗེས་ལ་ཡ་ང་ཚོའི་དངུལ་འདི་ད་མཐོང་ཡ་མེད་པ་ཆགས་པ་མཉམ་དུ་ལ་ཡ་ཕ་གིའི་མི་མང་ཚོ་བརྡབ་གསིག་ཆེན་པོ་ཅིག་དང་ཨ་ནི། ད་ལྟ་རྒན་ལགས་གཅིག་གིས་སྔོན་མ་ཡིན་ན་ཚོགས་འདུ་ནས་ཡར་ལངས་བྱས་མཐའ་མ་དེ་བཤད་བསྡད་མཁན་དེ་རྒན་ལགས་དེ་གིས་ཁོ་རང་སྔོན་མ་མི་མང་གི་ག་རེ་ཟེར་དགོས་རེད། འཐུས་མི་ལན་མ་ཁ་ཤས་བྱས་ཚར་བ་དང་ཉམས་མྱོང་ཡོད་པ་དང་། དེ་འདྲའི་གི་བཀའ་མོལ་གནང་བསྡད་མཁན་དེ་གིས་ཨ་ནི་2021ལ་ཡ། ཨ་ནི་དེ་འདྲའི་གི་ལས་གཞི་དེ་འདྲའི་ཕྱི་ལོགས་ནས་དངུལ་ཅིག་ཡོང་བྱས་དེ་འདྲའི་ལས་གཞི་ཨ་ནི་ཆོས་རིག་གཞུང་ཨ་ནི་སློབ་གྲྭ་ཨ་ནི་ཟུར་དུ་ལོ་ཟུར་གཅིག་ལ་ཡ་སོ་སོ་སོ་གི་ད་ ད་ལུང་པ་གཞན་པ་ཅིག་ཡིན་པ་བཟོ་འདྲ་ཅིག་བྱས་བྱས་འདྲས་བྱས་གཞིས་ཆགས་ལབ་ནས་དཔེ་མི་སྲིད་ཀྱི་ཡོང་མ་སྲིད་པ་རེད། ད་དེ་ཁྲིམས་2021གི་ཁྲིམས་ནང་ལ་ཁོ་ར་ཨེ་འདྲས་ཡོད་རེད། འདི་ན་ད་ག་ནང་བཞིན་པའི་ལུང་པ་གཞན་པ་ཅིག་གི་མིང་ལུང་པ་མི་རིགས་གཞན་པ་ཅིག་གི་མིང་ལབ་བྱས་འདི་ལ་ཡང་གསལ་བཤད་གནང་སོང་བ། འདི་འདྲས་བྱུང་བ་ཡོད་རེད། ད་ལྟ་གི་ད་ལས་སྒྲུབ་བྱེད་ཐུབ་ཡ་མེད་པ། ད་ལྟ་ང་རང་ཚོ་གི་འདི་ད་འཆར་གཞི་ད་ག་རང་འདྲ་བོ་ཅིག་རེད་འདུག་བ། དངུལ་ཕྱི་ལོགས་ནས་ཚུར་ཡོང་བྱས་འདི་འདྲ་བྱས་པ་བྱས་འདི་ལ་ཡ། ཨ་ནི་ཁོ་རང་གསུངས་སོང་བ། རྩ་བ་ཉིད་ནས་ད་ལྟ་འདི་དངུལ་འདི་ཕྱི་ལོགས་ནས་སླེབས་རྒྱུ་འདི་གི་ལས་གཞི་འདི་ལ་ཡ་ཕན་ཐོགས་ཡ་ཤར་གནོད་སྐྱེལ་ཡོད་རེད། ལས་གཞི་འདི་གལ་ཆེན་པོ་ཡིན་པ་དང་ཚང་མས་ཀྱི་ཡག་པོ་ཅིག་མཐོང་གི་ཡོད་པ་ཡིན་ན། ཚང་མས་མོས་མཐུན་ཡོད་པ་ཡིན་ན། འཆར་གཞི་བརྟན་པོ་ཡོད་པ་ཡིན་ན། སོ་སོ་སོའི་དངུལ་ཡ། མི་ཚང་མི་ཚང་ནས་དངུལ་སྟོང་ཕྲག་30 40ག་ཚོད་བསྡུས། སོ་སོ་སོ་བསྡུས། འདི་ན་སོ་སོ་ལ་ཡ་གཅིག་གི་ག་ལབ་དགོས་རེད་ད། རྗེས་མ་འདི་ནང་ལ་ཡ་མཉམ་ཞུགས་བྱེད་ཡ་དང་། འདི་ནང་ལ་ཡ་སོ་སོའི་ཁང་པ་ཅིག་ཐོབ་ཐང་རག་ཡ་དང་། འདི་འདྲའི་གི་བསམ་བློ་དངོས་གནས་དཀྱིལ་མ་ལ་བསྡད་ཅིག་བཀའ་མོལ་ཡག་པོ་གནང་གི་འདུག་བ། ད་དེ་ཚོ་འཕྲལ་དུ་ཚང་མས་དོ་སྣང་བྱེད་ཡ་རེད་འདུག་ད་དངོས་གནས་དྲང་གནས་ད་འདི་དེ་འདྲས་མ་གནང་བ་ཡིན་ན། ཨ་ནི་མགོ་ལས་མ་ཆེ་བཟོ་ཡས་ཀྱི་ཉེན་ཁ་རེད་ཤག་སོང་ཙང་ད་འདི་སེམས་འཚབ་རང་ཡིན། བོད་པ་ད་ལྟ་གི་གནས་ཚུལ་འདི་གནས་ཚུལ་ཆུང་ཆུང་མ་རེད། ད་གནས་ཚུལ་ཧང་སང་ཆེན་པོ་རེད། ད་དེ་ཚོ་དངུལ་སྒང་སླེབས་དུས་སྒང་ལ་རྙོག་དྲ་ཆེན་པོ་ཆགས་ཡས་ཉེན་ཁ་འདུག་ད་འདི་ལ་འདི་གཟབ་གཟབ་གནང་དགོས་འདུག་ད་ནང་བཞིན་ང་རང་ཚོའི་གི་བོད་གཞུང་གི་ཏོག་མི་ལི་ཡོན་4དེ་ད་ལྟ་ཡོང་ས་ནས་ཡོང་ཡས་ར་སྤྲད་མཁན་གྱི་སྤྲད་མཁན་མེད་པ་ལ་དེ་འདྲའི་དངུལ་ཕོན་ཆེན་པོ་ཅིག་དེ་འདྲའི་དངོས་གནས་དྲང་གནས་འཆར་གཞི་གཟེངས་སུ་ཐོན་པ་དང་འཆར་གཞི་ཐག་ཆོད་རྒྱུ་དེ་འདྲའི་སྒང་ལ་ཡ་ཡིན་ན་ནི་སྐད་ཆ་ཁག་དེ་འདྲ་རེད་མི་འདུག་བ། ཨ་ནི་སོང་ཙང་དེ་ཚོ་ལ་ཡ་གཟབ་གཟབ་གནང་རོགས་བྱེད། དེ་ལ་ཡ་དོ་སྣང་བྱེད་རོགས་བྱེད་ཅེས། ཨ་ནི་ཚང་མས་ཀྱིས་དེ་ལ་ཡ་ཕྱར་གྲུ་མཉམ་རུབ་གནང་བྱས་ག་རེ་ཡིན་ནའི་ཕན་ཐོགས་ཡ་ཡོད་པ་ཅིག་དང་། དངོས་གནས་དྲང་གནས་གལ་སྲིད་དེ་འདྲའི་གནས་ཚུལ་དང་པོ་ནས་བརྟན་པོ་བྱས་བྱས་དེ་འདྲའི་མེད་པ་ཡིན་ན། ད་ལྟ་ཡིན་ནའི་དངུལ་དེ་ཚོ་བཀག་གནང་བྱས་དངུལ་དེ་ཕར་བོད་གཞུང་རང་ལ་ཕར་ཕུལ་ཐུབ་པ་ནི་ཡག་པོ་ཡོད་རེད། ཨ་ནི་ཕ་གི་ལ་སོ་སོ་སོའི་འཆར་གཞི་གསར་བ་ད་ལྟ་རྒན་ལགས་ཅིག་གིས་གསུངས་པ་ནང་བཞིན་མི་རེ་ངོ་རེ་ནས་སོ་སོ་སོའི་མི་ཚང་མི་ཚང་ནས་ག་ཚོད་བསྡུ་ཐུབ་ཐུབ་བསྡུས་བྱས། ཨ་ནི་འཆར་གཞི་དེ་ཡ་ཡོང་ཐུབ་པ་ཡོད་བཟོས་པ་ཡིན་ན་ཡག་པོ་ཡོད་རེད་ཟེར། འོ་འདུག་ཟེར་ཡིན་ན་ནི་མང་པོ་ཆགས་སོང་། ཨ་ནི་འདི་ལ་ཡ་གལ་སྲིད་ནོར་འཁྲུལ་དང་ཡིན་ན་ང་མི་དཀྱུས་མ་ཅིག་ཡིན། ཨ་ནི་སེམས་ཀྱི་བསམ་ཚུལ་རང་ཡིན། ད་དེ་ཚོ་བསམ་ཚུལ་དང་ཚོར་བ་ཡིན། ཨ་ནི་ཉེན་ཁ་དེ་བརྒྱ་ཆ་100ཉེན་ཁ་འདུག་བ། ཉེན་ཁ་རེད་མ་རེད་ལབ་ཡ་དེ་མི་འདུག་བ། དེ་འདྲ་མིག་མཐོང་ལག་ཟིན་དགོས་ར། མི་མང་ནང་ལོགས་ནས་མི་རྒན་པ་ཡི་འདུག་ལོ་ཆུང་ང་ནང་ལས་འདུག་ཨ་ནི་རྒྱུན་ལས་ནང་གི་ཕྱག་ལས་གནང་བསྡད་མཁན་དེ་ཚོས་ཀྱི་ཚོར་བ་རྣོ་པོ་ཐོག་ནས་བཀའ་མོལ་གནང་གི་འདུག་བ། དེ་ཚོ་ང་ཚོས་དོ་སྣང་བྱེད་ཡ་རེད་འདུག་ད་དངོས་གནས་དྲང་གནས། ཨ་ནི་དེ་འདྲའི་ལས་ཀ་མགོ་རྙོག་གི་ལས་ཀ་དེ་འདྲ་བྱུང་བ་ཡིན་ན། ཨ་ནི་རྗེས་མ་ང་དཔེ་ལྕགས་སྲིན་པོ་ཆགས་ས་རེད། དངོས་གནས་དྲང་གནས་གཟབ་གཟབ་གནང་དགོས་ཟེར་བྱས་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་ག་ཡིན། མཐའ་མ་དེ་གཞིས་བྱེས་མཉམ་འཛོམས་ཡོང་བ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། གོང་ས་མཆོག་སྐུ་གཟུགས་ཞབས་པད་བརྟན་པ་དང་། ཨ་ནི་ཚང་མ་ལ་ཡ་ལྷག་དཀར་བཟང་ཞུ་ཡ་ཡིན། ལྷག་དཀར་བཟང་། ད་ག་ཡིན།